ཡ་དེ་འདི་འདི་འོ་ཡ་ད་སྐད་སྒོ་ཕི་རྒྱོ། འོ་ཡ། དེ་ནས་ཕི་ཁེ་རྒྱུ་ཀྲིན་ཤིང་ཧོ་ར་བྲི་རེ་བཟོ་གླུ་འདྲ་ལེན་རེ་བཟོ། མེད་ན་ཅི་རོ་ཧྥུ་ཁྲི་ར་དུ་ཀོ་ཐེ་ཐུ་ར་ཅི་རོ་རྩེ་རེ་བཟོ་རེད། འོ་ཡ། ད་དོ་དགོང་སྐད་ཆ་དེ་འགག་རྩ་གཅིག་ཡོད་ཁོ་རེད། བོད་ཉི་མ་ལོ་ཚོ་གཅིག་ཡོད། ཚུལ་ཐུན་ཟན་བཟོ་གི་ས་འགག་རྟ་རེ་ཡིན་ན་ཁོ་རིང་ཟན་ཞིག་ན་རྟ་རྟ་སེ་ཏ་སོ་ཁྲི་དོ་མའོ། པོ་ཧུ་ནང་ཧུ་བཟོ་ཤོ་ཤོ་རེ་ཕི་ཐུན་ཟན་བཟོ་ཁྲི་གི་རེ་ཐུན་ད་རྩ་ནས་ཡིན་ཟན། སྐད་ཆ་ཚུལ་ཐུན་ཟན་ཆུང་ཆུང་བཟོ་བཤད་གི་ད་ནང་མོ་འདི་ནང་མོ་ཚུལ་བོད་ཉི་མ་ལོ་ཚོ་ཤ་མགོ་སྣ་མགོ་ཆུང་ཆུང་བཤད་དེ་ཧོ་བཟོ་གོ་བ་མ་ལེན་ཁོ་བཟོ། ཚུལ་སྐད་ཆ་ཐུན་ཟན་ཆུང་ཆུང་བཟོ་དོན་དག་སྒྲུབ་གི་ད། བོད་ཉི་མ་ལོ་ཚོ་ངས། བོད་ལྗོངས་ལ་དགའ་ཐེ་དེ་རྒྱ་ནག་ལ་དགའ་ཐེ་བ་ད། ས་ཁྲི་ཆེ་ས་དེ། ལ་རི་ལ་ལ། བསམ་འགྲུབ་སི་བསམ་འགྲུབ་གྲོགས་རྒན་བསམ་འགྲུབ། 你的说话太好了 སི། 真的这个女人好好漂亮。 ད་漂亮 རེད་ན་འདྲ་མ་རེད་ན་འདྲ་ད་རྒྱ་གོང་ཁྲི་པ་དེ་ལོང་ཉི་ཤུ་ཚད་ད་འོང་དེ་ནང་མོ་དེ། འབའ་རྫ་ས་དང་འབའ་རྫ་ས་ནང་ད་ཅན་ལ་པར་འབོ་དེ་དེ་ཕུན་དེ། ངའི་ལོ་ག་འགྲོ་ཚ་དེ་ལ་གོ་རེ་བོད་ཉི་མ་ལ་ཚོ་ལ་པར་ཐུན་ཁྲི་ཁྲི་ཕུན་དེ། བདུན་མ་སྐད་བདུན་མ་སྐད་ཏོ་བྱེད་དགོས་ཟིན་མ་རེད་ཅིང་ག་ལ་ལ་པ་ལོ་ཟི་ཅི་མི་འགུག་གོ། ད་ཁ་ངོ་ཕུན་དེ་ཤ་ཚ་ཕུན་དེ་རྫོགས་མ་ཡི་ལུ་པོ་གོ་ལོ་ཟི་ཅི་གོ་ཡོད་མ་སི་ཅི་འབྲིང་པོ་རེད་སྐད་ཆ་བདེན་པ་ཡིན་གོ། ལ་པ་དུ་ལུ་པོ་འབྲིང་པོ་རེད། ཁ་ངོ་དེ་དུ་ཤ་ཚ་ཀ་ཡན་དེ་གཉིས་ལ་དེ་ཟི། ཁ་ངོ་དེ་དུ་ཤ་ཚ་ཀ་ཡན་དེ་གཉིས་བརྒྱ་ཆ་ར་ཕན་ཁོ་ཆུ་བརྒྱ་ཆ་100་ནང་བརྒྱ་ཆ་ཁ་ལ་བུ་འགྲོ་སང་གི། ཅང་ཤེས་ལྡན་བཀྲ་ཤིས། རྒྱུ་འབྲས་ཡག་པོ། འོ་ཡ་འོ་བྱམས་པ་ཚུལ་ཁྲིམས་ཨ་རྒྱ་དཔལ་ལྡན། ཨ་རྒྱ་དཔལ་ལྡན་གི་བན་སོ་གི་ལ་ལས་རེད་ཨ་རྒྱ་དཔལ་ལྡན་གི་ཅི་ལ་ཅིག་གི་ནི་ལ་གོ་གོ། ཁྱོད་རྫོགས་མི་དགོས་དེ་བུ་མོ་ཕུན་དེ་ངའི་ལ་དྲན་དེ་སུ་ཡོད་གོ། ཨ་རྒྱ་དཔལ་ལྡན་གི་ཅི་ལ་ཅིག་གི་ནི་ལ་གོ་ཨ་བུ་མོ་ཕུན་དེ་ལ། ཁྱོད་ཉེ་འབྲེལ་ཡིན་ཟེར་ལེ་ཤ་ཉེ་ཁྱོད་ཉེ་འབྲེལ་ངའི་ལ་འོང་གོ། ཡ་ཡ་སྦ་ཡོང་། སྦ་ཡོང་ཁྱོད་ཉེ་འབྲེལ་དེ་ངའི་ཅི་འགྲོ་ལ་ཅིག་གི་ད་བ་བོད་ཉི་མ་ལ། 老师，你唱歌好听。小心心墨镜，热气就有的话，上，兄弟们！再往前上一点，再往前上一点，兄弟们，小心心墨镜有的话，欢迎桑竹哥。感谢大哥送来的热气球。我拉着了。 ཡ་ཡ་སྦ་ཡོང་དགའ་དུས་མེད་ཨ། གཉིད་ལོག་རང་ལོག་བཟོ་བ་ངས། བོད་ཉི་མ་ཨ་ལ་ཚོ་ཨ་ཁུ་བསྟན་པ་ཁུ་རྐང་པ་ཡོད་འདུག་ཟེར་སི། སྐད་མགོ་ལ་ཡོད་ཟེར་གྱི་འོང་ད་ཡོད་བཅུག་ཡོད་ཟེར་སི་ངས་དེ་གཏོང་ཁ་བཟོ་འོང་ལེ་རེད། ཨ་ཁུ་བསྟན་པ་ངེད་གཉིས་པོའི་ཚུར་འདྲ་དེ་རེད། བོད་ཉི་མ་ཨ་ལ་ཚོ་ཡ་ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་ཁུ་སང་འགྲོ་བཀའ་དྲིན་ཆེ་བཀའ་དྲིན་ཆེ། 你有老婆的。你这么的小，小的什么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 女儿。 ང་རྒན་མོ་ཡོད་ན་ང་རུ་ཤ་ཉེ་རྩེ་འདྲ་ཁྱོད་ཅི་ཤེས་ཡ་དེ་ཤ་ཉེ་རྩེ་འདྲ་ལྟ་འགྲོ་རེད་དེ། ང་རུ་ཤ་ཉེ་གི་ང་རུ་རྒན་མོ་ཁ་ཉེ་ཨ་ཉོ་ན་ཁ་དུ་ཚོང་བ་ག་ལེ་འདི་ལོ་འགྲོ་ལོ་རེ་ཡང་མོ་རེ་འགྲོ་སྐ་ཨ། བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ་ནོར་བུ། ནོར་བུ་བཀའ་དྲིན་ཆེ་ཨ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཁམས་པ་ཧན་ཙི་ཁམས་པ་ཧན་ཙི། ཁམས་པ་ཧན་ཙི་ད་ག་སོང་ལས་དེ་ཁྲི་མོ་ཏོ་དུ་མོ་ཅིང་འོ་ཡ། བང་སང་དེ་འོ་མོ་དེ་བང་སང་དེ་འདི་ཀོང་འགྲོ་བང་སང་དེ་འདི་ཀོང་འགྲོ་ཤི་མི་ནང་པ། ཙེ་ན་ལ་ཙེ་ཁྲང་འདུག་ཁྲང་འདུག་དོ་དགོང་ཆུ་ནང་ཡོད་ཆུ་ནང་། ཆུ་ནང་ལ་ཡོད་ཆང་མདོ་ལ་ཡོད་གི་ཤ་ཉེ་ཆུ་ནང་ལ་ཡོད་གི་ཤ་ཉེ་ཆུ་ནང་། ཤ་ཉེ་ཚང་ལ་ཡོད་ཨ་དེ་དེ་རྫོགས་དུ་དགོས་རེད་ཨ་ཤ་ཉེ་ཚང་། 这是我的女朋友夏若希，你想得美哦ཤ་ཉེ། བོད་ཉི་མ་ལ་ཚོང་ད་ང་སྐད་དེ་ཁང་ཆུ་རྒྱ་འོ་ཞང་ཐུ་ཡིག་གི་སི་ཅི་ཚོ་རེད། 白开水 ཅི་ཚོ་རེད། ཤི་མི་རྣམ་པ་འོ་མོ་འདི་བང་ཡིན་ད་ག་ཡོང་ཧུང་དེ་འདི་གང་འགྲོ། ཉོ་ཁྲིག་དེ་འདི་གང་འགྲོ། བང་ཨ་ཁམས་པ་ཧན་ཙི་ཁ་བཏགས་བཞག་དེ་མི་དེ་ཀོང་ཀྲོའུ་ཅིག་རྒྱལ་རོགས་ཁྱིམ་རྣམ་པ། བང་ཨ་ཁམས་པ་ཧན་ཙི་ཁ་བཏགས་བཞག་དེ་མི་དེ་ལ་མི་25་གི་ཀོང་ཀྲོའུ་རྒྱལ་རོགས་དེ་ཁ་དྲོ། ལེའུ་ལེའུ་ལེའུ་ད་ག་དེ་འདྲ་ཀོང་ཀྲོའུ། གཙང་ཡོངས་ཚོགས་དེ་འདྲ་ཀོང་ཀྲོའུ་ཁྱིམ་རྣམ་པ། གྲོགས་པོ་བསམ་གྲུབ་དེ་འདྲ་ཀོང་ཀྲོའུ། ཁམས་པ་སྡེ་དགེ་གཡག་སང་ཆེ་ལོ་དེ་འདྲ་ཀོང་ཀྲོའུ་ཁྱིམ་རྣམ་པ། སྐྱ་རེངས་དང་པོ་གཉིས་པ་གསུམ་པ་དེ་ཚོ་ལ་དོ་ཁུར་རེ་རེ་བརྗོད་དུ་མི་1000་གྲོགས་ཚོ་གི་ཕ་བཟང་བུ་ཚོ། ཕོ་ལྷ་དགྲ་ལྷ་རུ་ད་འོང་ས་སོང་གི་ཚེ་བོད་ཉི་མ་ལ་ཚོ་སྐྱ་རེངས་དང་པོ་གཉིས་པ་གསུམ་པ་དེ་ནང་དོ་ཁུར་རེ་རེ་རྒྱལ་ཚ་རྒྱལ་ཚ་བཟོ་དགོས་རོགས་ཁྱིམ་རྣམ་པ་ཉི་མ་ལ་ཚོ། ཡ། 哎。 པ་འདྲ་ཡོད་ཤི། 喂，你是个。 ཨ་འདི་སྐར་མ་སི་པ་ཚང་ཆི། 哎呀哎呀。 ཨོ་ཡ། ད་པ་འདྲ་ཤི། ཁྱོད་ཚ་དེ་ནས་ཧོར་ཧོར་སིར་ཧོར་ཧོར་སིར་པར་ཀྲོང་ཟུར་དེ་ཅི་རེད། 空调一下嘛，等你。 ཕི་ཀོང་དེ་ནི། 我也怪你，啥子意思？ 上面呢？窗帘多少钱？ 没关注，关注。 上面这个窗帘吗？白开水1376，你说这个窗帘吗？ 没关注，关注一下，这，杂音太大了，我这边把它降，这个呢。 杂音太大了，这声音的人他。 哦，他关，我这边关了呀，俺是那杂音让我在那个底下去，可能他是去加工给去。杂音让我在那。 ད་མི་ཤེས་ཤེས་ས་མ་ད་པ་ན་པ་སོང་། ཨོ་ཡ། མ་པེ་ཅི་ཆོ་མི་པེ་ནི་མ་ད་ས་རྒྱ་ཉོས་མ་འདས་ལོ། སི་ན་འོ་ན་ཤི་སི་ན། ཨ་ཤི། ཨ་ཡ་ཨ་ན་ཤི་ཁ་མ་ཅིན་ཅིན། ཨོ་ཡ། ཨའི་ད་བོད་ཉི་མ་ལོ་ཚོ་རྒྱ་ཨ་པོ་ནི་ཉོང་ལ་བསྡད་བསྡད་ཟེར་མི་ཚེ་གནས་ཆོད་མ་གྲོ་བོ་དགྲ་སེམས་ཆགས། ཤེས་པ་ནི་རྫོགས་ན་སོང་། མི་ཤེས་ཤ་རྫོགས་ཀྱི་ཨ་ན་ནང་རྫོགས་ཀྱི་ཅི་ཤེས་རེད། ཨ་ན་སྐད་ཆེ་བོ་འདྲ་བོ་ཨ་མ་འདྲ། ད་ཕ་ན་ཕི་སོན་དུ་ས་རྒྱ་ཡོད་ས་ཕ་ན་ཕི་སོན་དུ། ད་ཡོད་འདྲ་སོ། ད་ཡོད་མ་གྲོ། ཨོ་ཡ། ཨོ་ཡ། ད་ཕ་ནི་སྒོ་རྩ་ཕ་ན་ཕི་སོན་དུ། ན་ན་ད་ས་ཅི་ཕོང་གོ། ག་བ་ཡོང་འདི། ཉ། ད། ཟ་མ་བཟོ་ས་བརྫིས་ན་གོ་ཟི་ཁྲི་ས་བརྫིས་ན་གྲི་པོ་བཟོ་ས་བརྫིས་ན། ཁོམ་པ་སྐྱེ་མི་ཚེ་མི་ལས་རེད། དེ་ནི། དེ། ད་སང་།